ཨོ་ཡེ་སྐྱིད་ལ་འདུག་གོ། ཨོ་སྐྱིད་པོ་འདུག་ཆེ། ལགས་སོ། ཕའི་ནལ་ང་ཚོ་སླེབས་སོང་ཡ། ཨ་མ་སྙིང་རྗེ་ལ། ཡ་ཡ། ཁྱོད་ཡང་ཁྱོད་གར་བྱེད་ག་ཅི། ཨ་ཅུང་། ཁྱེད་ཨ་རང་འགྲོ་ནོ་ག། ད་ཞག་པོ། ཐེ་སྙིང་རྗེ་ཙམ། ཁོ་མི་ཤི་ཁན་ཁོ་མི། ཨོའི་ཨོའི་ཨ་ཙུ་ཚང་མ་སུ། འདི་ནས་ཕོན་བཏང་གི་འདུག་ཁོང་། འདི་གང་ལ་ནི་འབུ་འཐུ་ས་དང་འདི་གཡག་དང་འབྲོང་ལ་སོགས་པ་མང་པོ་ཞིག་འདུག་ལགས་སོ་ཡ། ཨ་ནི་ང་ཚོ་ཨ་ནི་གྲོང་ནང་ལ་འདི་འདྲ་ཞིག་ཐེབས་པ་རེད། ད་ལྟ་ཅིག་ཁུ་སིམ་པོ་འདྲ་བོ་སླེབས་དུས་དཔེ་སྣང་བ་སྐྱིད་པོ་ཡོང་གི་འདུག་དང་། ཨ་ཙུ། ཧེ་ལོ། རྣམ་པ་ཚོ་ཞོགས་པ་བདེ་ལེགས་ཞུ་ཡིན། ལ་སོགས་པ་འདི་མི་མཇེད་འཇིག་རྟེན་དག་པའི་ཞིང་ཁམས་སུ། ཐུགས་རྗེ་ཆེན་པོ་འགྲོ་བའི་དོན་ལ་གཟིགས། ང་ལ་དགའ་བའི་བདེ་པོ་ཆེ་ལ་སྟོབས་པོ་ཆེ། བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། ཨོ་ལགས་སོ་ཅེ། དེ་ཉེ་བཀའ་དྲིན་ཅན་སོ་ཅེ། ལགས་སོ་ཅེ། ཨོ་ལགས་སོ་ཅེ། གོང་ཐོ་ཅེ། ལགས་སོ། ཨོ་ལགས་སོ་ཡོ་ཅེ། ཨོ། ཧེ་ལོ། ཨ་ནི་ད་ང་ཚོ་ཉི་ཚ་ཡུལ་གྱི་ཨ་ནི་འདི་ཤི་ཟེ་གྲོང་ཟེར་ཡ་དེ་ད་ཉེ་བོ་རང་སླེབས་དེ་ཡོད། ཨ་ནི་ད་ལྟ་བར་དུ་ང་བི་ཌི་ཡོ་ག་རེ་བྱས་མ་བཅུག་ཡིན་ན། ཨ་ནི་བི་ཌི་ཡོ་འདི་ནས་སི་ཊར་ཊི་བྱས་ཡིན། ག་རེ་བྱས་ལབ་ན་དེ་རིང་ཨ་ནི་ལམ་ཁ་འདི་ཉི་ཚ་ཡུལ་ནས་ཨ་ནི་ཡོང་དུས་སུ་དཔེ་ལམ་ཁ་འདི་གྱེན་ཆེན་པོ་ཞེ་དྲག་ཡོད་རེད། ལ་ཆེན་པོ་ཞིག་ཕུད་དགོས་རེད། ཁ་ཆོས་མཐོང་གི་འདུག་ཨ་ནི་འོ་འདི་ལ་ཆེན་པོ་ཕུད་དགོས་ཡིན་པ་སོང་ཙང་ཨ་ནི་ཞེ་དྲག་བི་ཌི་ཡོ་བཟོ་ཡ་གི་མུཌ་འདི་འདྲ་སླེབས་མ་སོང་ར། ཨ་ནི་འདི་ཁ་ལ་ཉི་མ་དཔེ་ཚ་བོ་ཤར་གི་འདུག་ཨ་ནི་འདི་བྱས་ནས། དཔེ་ཚ་པ་ཚ། ཨ་ནི་ད་ལྟ་ཡིན་ན་གནམ་གཤིས་དཔེ་ཡག་པོ། ཨ་མ་མ་ཆར་པ་དཔེ་མང་པོ་བརྒྱབ་འདུག་ཆར་པ་སིམ་སིམ་འདི་འདྲ་བརྒྱབ། ཨ་ནི་ང་ཚོ་གྲོང་འདི་སླེབས་འགྲོ་ཡོད། ཨ་ནི་ངས་ལྟས་ངན་ལྟས་ངན་བྱེད་ཆོག་གྲོང་འདི་ཡས་གང་ལ་ཡོད་རེད། མ་ཚོ་དེ། ཨ་ནི་ང་འདི་འདྲ་ཞིག་ཡོད། འདི་ཡས་གང་ལ་ཨ་ནི་ཏིག་ཏིག་ཞིག་འདུག་འདི་ཡས་སྤང་ལྟ་ལ་ཨ་ནི་ཉི་ཚ་གྲོང་ཡོད་རེད། ཨ་རྣམ་པ་ཚོ་ཕེབས་རོགས་གྱིས། འདི་ག་ལ་ངས་ལྟས་ཅིག་ལྟས་ཅིག་ཆོག་ལགས་སོ། ཨ་ནི་ང་ཚོ་དེ་དེ་འགྲོ་བཞིན་པ་ཡོད། ང་རོགས་པ་འདི་རེད། ཡ། ཨ་ནི་ཁོ་མིང་ཚེ་དོན་གྲུབ་ལབ་ཀྱི་ཡོད་རེད། ཨ་ནི་ཁོ་ཕ་ཡུལ་ཀ་རང་ནས་རེད། ལགས་སོ། ཨ་ནི་ང་ཚོ་དེ་འགྲོ་བཞིན་པ་ཡོད། ཨ་ནི་ཨ་མ་ཆར་པ་ཡས་མང་པོ་བབས་ཀྱི་འདུག་གི། འདི་འདུག་ར། མ་བ་ལ་ད་ད། ང་ཚོ་དཔེ་རི་མཐོན་པོ་ཞིག་འདུག་འོ་འདི་གང་ལ་འཛེགས། འོ་འདི་རི་དེ་ཕུད་ནས་ནི་མར་སླེབས། ཨ་ཡང་གང་འོ་འདི་གཙང་པོ་ཞིག་རེད། འོ་འདི་བརྒྱུད་ནས་ད་འདི་བར་སླེབས་དེ་ཡ། ཡས་གང་ལ་ནི་གྲོང་དེ་ཡོད་རེད། ད་ངས་ལྟས་ངན་ལྟས་ངན་བྱེད་ཆོག་ང་ཉེ་བོ་རང་སླེབས་ཚར་ཡོད། ད་ལྟ་བར་དུ་ང་ག་འདྲ་བྱས་ནས་བི་ཌི་ཡོ་མ་བཟོས་ཡིན་ལབ་ན། ཨ་ནི། དེ་རིང་ཞེ་དྲག་བི་ཌི་ཡོ་བཟོ་ཡའི་མུཌ་སླེབས་མ་སོང་གི། ཉི་མ་དཔེ་ཚ་བོ་ཤར་ཡ་འདི་ག་ནས་དཔེ་གྱེན་བྱེའུ་ཟ་རུ་འདི་འདྲས་ཟ་དགོས་རེད་གི། འོ་འདི་བྱས་ནས་དེ་ང་བི་ཌི་ཡོ་བཟོ་ཡ་གི་མུཌ་འདི་འདྲ་སླེབས་མ་སོང་། འདི་ནས་ཆར་པ་བརྒྱབ། གནམ་གཤིས་དཔེ་སྐྱིད་པོ་འདུག་ར། ཨམ་བུ། འོ་འདི་བྱས་ནས་བི་ཌི་ཡོ་བཟོ་ཡ་མུཌ་སླེབས་སོང་། ངས་རྣམ་པ་ཚོ་ལ་ལྟས་ངན་ལྟས་ངན་བྱེད་ཆོག་ཡ་ཁུ་རི། སོ། ད་ང་ཚོ་སླེབས་འགྲོ་ཡོད་རེད་ད། ཨ་ནི་ཡས་གང་ལ་མཐོང་དེ། ནས་གྲོང་དུ། ཡག་པོ་བྱས་བསྟན་ཞུ་ལོ། ཨ་ནི། མ་གཞི་ནས་ང་ཚོ་ཡོ། ཨ་མ་ཡའི་སྤང་ཁ་སྐྱིད་པོ་ཕ་ཆུ་བེག་གྷ་རའུན་ཌི་ལྟ་དང་། ཨིན་ཝའི་རོན་མེན་ཊི་ལྟ་དང་། ཨ་མ་མ་ས་ས་རེད་ད། པི་ལེ་སི་ལྟ་དང་ས་ཆ། ཡའི་སྐྱིད་པོ་ཡོད་རེད་ད། ཨ་མ་མ་མ། མ་གཞི་ནས་ང་ཚོ་དོ་བོ་ཡོ། བོད་རང་རེད་གི། བོད་རང་རེད། ང་ཚོ་ཕ་ཡུལ་དོ་བོ་དང་མངའ་རིས་དོ་བོ་ལ་ཡ་ཞིག་དོ་དེ་བོད་རང་རེད་གི། ཨ་ཡའི་གང་ལ་ད་གྲོང་ད་ང་ཚོ་གྲོང་། ང་ཚོ་གྲོང་མི་སི་ང་ཚོ་ཡུལ་གྱི་གྲོང་རེད། ད་དེ་རིང་ང་ཚོ་འདི་ལ་བསང་བཏང་ལེ་དེ་ཡོ། འདི། ཨ་ནི་ང་ཚོ་ད་དེ་འགྲོ་བཞིན་པ་ཡོད། གྲོང་འདི་ཉེ་བོ་རང་སླེབས་སོང་། ད་མི་ཞེ་དྲག་ཡོད་ཀྱི་མ་རེད། ད་ནི་མི་གཅིག་གཉིས་ཙམ་ཡོད་ཀྱི་ར། ཨ་ནི་གྲོང་མ་གཞི་ནས་གཉིས་གཅིག་པོ་ཡོད་རེད། སྔོན་མ་ཡིན་ན་ལྔ་དྲུག་ཙམ་དེ་གི་རེད། ཤི་ཟེར་ཡུལ། རི་དེ་ར་གྲོང་ང་ཚོ་ཡུལ་བ་ག་ཅིག་དེང་སང་ད་གྲོང་གཉིས་མ་གཏོགས་ཡོད་མ་རེད། ད་གཅིག་གཉིས་ད་ཨ་ནི་ལུག་རྫི་ལ་འགྲོ་ཡོད་ཀྱི་རེད། ད་དེ་དེ་སྔའི་མི་གཅིག་གཉིས་ཡོད་ཀྱི་རེད། ད་ངས་བསྟན་ཆོག་ད་ས་ཆ་ཨ་མ་མ་ས་ས་རེད་ད། དེ་འདྲ་ས་ཆ་སྐྱིད་པོ་ལ་སླེབས་མཁན་དེ་ངོ་ནས་བསོད་བདེ་ཆེན་པོ་རེད་ད། མི་ཉུང་ཉུང་སླེབས་ཡོད་ཀྱི་རེད་བསམ་གི་འདུག་ཞེ་དྲག་སླེབས་མ་རེད་ད། ཨ་མ་མ། ཧུ། ད་ཡ་གང་ད། འགྲོ་ད་འགྲོ་ད་ཨ་རོ་འགྲོ་ད། ད་ང་ཚོ་ལ་འདི་ལྟ་ད། ཁྱི་ཡ་ཁྱི། ཁྱི་ང་ཚོ་ལ་ཞེ་དྲག་དོལ་གྱི་གཟི་བརྗིད་ཅན་ཟེར། ཁྱི་ཡ་ཚིག་པོ་འདུག་ད། ཡོང་གོ་དེ། ཨོ་ཡེ། ཨོ་ཡེ་སྐྱིད་ལ་དོ་ཀོ། ཁོང་བསམ་པ་གྲོང་སླེབས་འདུག་ག་ཨའོ། ཅི་དེ་རིང་ཚང་མ་སླེབས་པས། དེ་རིང་འོང་ངེས་ཡིན་རེད། ཨི་ཤིག་རང་ཡིན་ན། ཨི་ཤིག་རང་ལ་ལེ། ཨོ། ང་ཚོ་སླེབས་སོང་། ཕ་ཆོས་གྲོང་ཞིག་འདུག་འདི་ལ་ད་ནི་མི་སླེབས་མི་འདུག་ལགས། འཕུར་རྒྱག་མ་ནས་ཐུག་ཁོས་གྲོང་བརྩིགས་སེ། འོ་ལགས་སོ། ལགས་སོ། ཕའི་ནལ་ང་ཚོ་སླེབས་སོང་ཡ། ཨ་ནི། ང་གྲོས་ང་རོགས་པ་སླེབས་སོང་ས། ཆེ། ཨར་ཆེ། ནི་འོ་རང་དེ་ལ། ཨོ་སི་ཀི་སི་ནན་བོང་ཞིག་ལ། ངས་སྐོར་ཟེར་རག་གི་སྐོར་ཅང་སྐྱེ་གྲོགས་སོང་ཅིག་སྐོར་མ་ཅིག་ང་སྐྱེ་སྐོར། སྐོར་ཟེར་ནི་ཟེར་དེ་ནི་མེད་འདུག་སོང་གི། ལུས་ལ་ཆར་བོ་ཡོད་པོ། བྱུང་ཟེར། བྱུང་དགོས་མེད། ཨོ་ཡ། ཁྱེད་ཀྱི་ཉི་ཟ་ལས་ཀ་ཤོ། ཞིང་འདི་ཀྱང་ཆུ་ཚོད་གསུམ་པ་ཙམ་ཞིག་ཡོད་རེད། ལོས་ལ་ཡོད། ཨོ་ཡ། ཁོ་ཚོ་ད་ད་ད། དེ་རིང་དུ་ད་དེ་ཅུང་མ་ཆ་ར་ཕོག་ཟེར། ལགས་སོ། ཨ་ནི་ང་ཚོ་གྲོང་ནང་སླེབས་ནས་ད་ང་ཚོ་ལ་ནི་ཨི་ཝི་ལགས་ཀྱིས་ཨ་ནི་ཁ་ལག་ཞོ་དང་ཇ་ཡིན་འདྲ་སྤྲད་སོང་ཡོད། ད་ནི་ང་ཚོ་ད་འདི་ཕྱི་ལོགས་དེ་ག་འཆམ་མཉམ་དེ་བཞིན་པ་ཡོད། ཨ་མོ་འདི་ད་བྱེའུ་སྐད་ཡིན་འདྲ་སྙན་པ་ཞིག་འདུག་ཨ་མོ་རི་དེ་ཚོ་དཔེ་སྣང་བ་སྐྱིད་པོ། ས་ཆ་དེ་གཟིགས་དང་། ད་ལྟ་ང་ཚོ་ནི་མོན་གྱི་ད་ལྟ་ར་དེ་ཚོ་ས་མ་གི་འོག་ལ་བསྡད་དེ་ཤག་ཨ་ནི་ང་ཚོ་ཕྱི་ལོགས་བསྡད་དེ་འདི་འདྲའི་གྲོང་དེ། ཨ་མ་མ་ཚ་ཚ་དུ། རི་དེ་ཚོ་དཔེ་སྣང་བ་སྐྱིད་པོ་རེད་འདུག་མ་འོག་ལ་ནི་གྲོང་ཞིག་འདུག་དེ་སང་ཉིན་མི་སླེབས་ཡོད་ས་རེད། དེ་རིང་སླེབས་མི་འདུག་གཡས་ཁ་ལ་གྲོང་ཚོ་གཉིས་ཡོད་རེད། ད་ལྟ་ད་མི་དེ་མ་རེད། ཨ་མོ། ད་ཉེ་ལན་བུ་ཏོག་ཤིག་ཙམ་མི་ཉེ་དོ། ཕུ་རི་བོ་མ་རྒྱ་ད་འཇུ་གུ་འདི་ཕུ། ཨ་ཅུང་། དེ་མཐོང་། ད་དེ་གི་ལོག་ཏུ་ག་འདི་པར་རྒྱབ་དེ་པི་ས་ཡོད་དོ་ང་འོང་ཡོད་ཡིན་པས། ཅི་དྲི་ལ། མི་སེམས་པ་སྐྱིད་པོ་བྱེད་ད་དེ། སྙིང་རྗེ། འདི་སྐྱེས་ད་རང་འགྲོ་ནོ་ག་ད་ཞག་པོ། ཐེ་སྙིང་རྗེ་ཙམ། ཐེ་སྙིང་རྗེ་ཙམ། སྙིང་རྗེ་ལ། ཨ་མ་སྙིང་རྗེ་ལ། ཨ་ཡ། ཤག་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 ཨོ་ཀ། ཨོ་ནི་དེ་དང་ཡིན་ནི་དེ་མིན་ནི་ཟེར་གོ་ནི་ནི་དང་། ལེ་ལེ་ལེ་ལེ། ལེ་ལེ་འཛིན་གྲོགས་ཀྱི་དང་། ང་ཚོས་ཁ་ལོ་བ། ལ། ཨོ། ལ། ཨ་ཙུ། ཡ། ལ་ལ། ལེ་ལེ་ལེ། ཡ། ཡ། ག་རེ་དགོས་ག་རེ། ཁྱོད་ག་རེ་དགོས། ཨོ། ཨ་ཁྱོད་ག་རེ་དགོས། ཨ་མ། ནི་ར་ཡེ་མང་པོ་འདུག་ར་ད་ད། ཨ་ནི་ད་དུང་ནང་ལོགས་ད་ཕྱུགས་ཆ་ལ་ག་རེ་ང་ཚོ་སྐད་ལ། ཨོའི་ཨོའི་ཨ་ཙུ་ཚང་མ་སུ། ཨོའི་ཨོའི་ཨོའི། སྐད་ག་རེ་སྐད་ག་རེ། ཨ་ཡ། ཨ་ཙུ་ཡ་ཡ་ཡ། ཨེ། ཨེ་ཨེ་ཨེ། ཨེ། ཨེ་སྐད་ཚ། ཨེ་སྐད་ཚ། ཡ་ཡ། ཆོར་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 ཆོར། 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 ཨོ་མོ། ཆོར་ཆོར་ཆོར། ད་ཚང་མ་ནང་འཛུལ་རེད་དུས་ཚོད་རན། ཆོར་ཆོར་ཆོར་ཆོར། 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 ཆོར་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 ཆོར། ཆོར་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 ཆོར། ཆོར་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 ཆོར། ཆོར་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 ཆོར། ཆོར་ཆོར་ཆོར་ཆོར། ཨ་ཆུང་བ་དེ། ཆོར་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 ཆོར། ར་དང་ཨ་ནི་ལུ་གུ་ཡ་ཆུང་ཆུང་བ་དེ་ཨ་ནི་འཛུལ་ཡ་དེ་ནང་ཆུང་བ་དེ་ཚོ་ཁོ་རང་ཏག་ཏག་འཛུལ་འགྲོ། ཆོར་ཆོར་ཆོར་ཆོར། ཨ་མ། ཆོར་ཆོར་ཆོར་ཆོར། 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 ཨ་མོ། ཆོར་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 ཆོར། ཨ་ཆོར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 ། ཨེ་མེ་མེ་མེ་ཆོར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 ། ཆོར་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 ཆོར། ཆོར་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 ཆོར། ཨོའི། ཆོར་ཆོར་ཆོར་ཆོར། ཁྱོད། ཆོར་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 ཆོར། ཆོར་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 ཆོར། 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 ཆོར་ཆོར་ཆོར་ཆོར། ཆོར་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 ཆོར། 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 ཡ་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 ཡ། ཁྱོད་གར་བྱེད་ག་ཡི། ཝེ་ཝེ་ཝེ་ཝེ། ཆོར་ཆོར་ཆོར། ཨ་ཆོར་ཆོར། ཡ། ཨ་ཆོར་ཆོར། ཆོར་ཆོར་ཆོར་ཆོར། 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 ཆོར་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 ཆོར། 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 ཆོར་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 ཆོར། ཨོའི། ཨ་ཆོར་ཆོར། གར་ད་ཡ་དོ་ཨེ། ཆོར་ཆོར་ཆོར། ཁྱོད་གར་ད་ཡ་དོ། ཆོར་ཆོར་ཆོར། ཨ། ཆོར་ཆོར། ཆོར་ཆོར་ཆོར་ཆོར། ཆོར་ཆོར་ཆོར། ཆོར་ཆོར་ཆོར་ཆོར། ཆོར་ཆོར། ཆོར་ཆོར་ཆོར་ཆོར། ཆོར་ཆོར་ཆོར། ཆོར་ཆོར་ཆོར། ཨ་ཆོར་ཆོར། ཆོར་ཆོར། ཆོར་ཆོར་ཆོར། ཆོར་ཆོར། ཆོར་ཆོར། ཆོར་ཆོར་ཆོར། ཆོར་ཆོར་ཆོར། ཆོར་ཆོར་ཆོར་ཆོར། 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 ཆོར་ཆོར་ཆོར། ཨ་ཆོར་ཆོར། ཆོར་ཆོར་ཆོར་ཆོར། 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 ཆོར་ཆོར་ཆོར། ཁོ་མི་ཤི་ཁན་ཁོ་མི། ཡ་ཡ་ཡ་ཡ། ཆོར་ཆོར་ཆོར་ཆོར། ཨེ་ཨེ་ཨེ། ཆོར་ཆོར་ཆོར་ཆོར། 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 ཡ་ཡ་ནས་ཆོར་ཆོར། ཡ་ཡ། ཁྱི་ཉིད་དེ་དེ་སེ་ཀུ་རི་ཊི་གཱཌ་ཏག་ཏག་འདི་ཉར་དེ་འདུག་ར། ཨ་ནི་གོང་ད་ད་ར་ཆེ་བ་ཚང་མ་འདི་ནང་ལ་བླུགས་ཏེ། ཨ་མ། འདི་འདུག་ར། ཨ་ཆུང་ང་དག་ས་འདིར་དེ་ཆུང་། ཕྲུ་གུ་དག་ས། ཧེ་ལོ། རྣམ་པ་ཚང་མ་ཞོགས་པ་བདེ་ལེགས། དེ་རིང་ང་ཚོ་ད་ད་ལྟ་གཞི་ནས་ལངས་ཡིན། ལངས་ནས་ད་ཏོག་ཙམ་བྷི་རེག་ཕ་སི་ཟས་ཡིན། ད་ལྟ་ང་ཚོའི་ཡུལ་དེ་ཨ་ནི་གཙང་པོ་ལ་ཨ་ནི་ཆུ་ལེན་ག་ཕྱིན་སོང་། ཆུ་ལེན་ག་དེ་ཏོག་ཙམ་རྒྱང་པོ་འགྲོ་གི་འདུག་མང་བ་ལ་འགྲོ་གི་འདུག་ར། ཨ་ནི་ང་ཚོ་བྷི་རེག་ཕ་སི་དེ་ཟས། འདིའི་མཇུག་ལ་ད་ང་ཚོ་ཨ་ནི་གཏོར་མ་དེ་བཟོས། ཨ་ནི་ག་ལེ་ག་ལེ་ཅིག་བསངས་དེ་རེ་ཌི་བྱས་ཡིན། ཨ་ནི་དེ་རིང་ཡིན་ན་ད་ང་བི་ཌིའོ་ཏོག་ཙམ་རིང་པོ་འདྲ་བོ་དང་ཚང་མ་ཞིག་བསྟན་ཡ་རག་ཐུབ་ཀྱི་ཡོད་ས་མ་རེད། ག་རེ་བྱས་ལབ་ན། ངའི་ཕོན་ག་ཅིག་བེ་ཊི་རི་དེ་ལོ་ཆགས་འགྲོ་འདུག་ར། ཨ་ནི་ད་ལྟ་པར་སེན་ག་རེ་10་འདྲ་བོ་ཡིན་ཟེར་ར། པར་སེན་10་ལ་ཨ་ནི་ང་ཚོ་བི་ཌིའོ་བཟོ་བསྡད་ཡོད་རེད། ཨ་ནི་གཞན་པ་དང་ང་ཚོའི་བསམ་བློ་ནི་དང་ཨ་ནི་དེའི་སྒང་ལ་ཨ་ནི་འབུ་འཐུ་ས་དང་ཨ་ནི་གཡག་དང་འབྲོང་ལ་སོགས་པ་མང་པོ་ཞིག་འདུག་ལབ་སོང་ར། ཨ་ནི་ང་ཚོ་བི་ཌིའོ་འདྲ་བོ་བཟོ་བསམ་བསམ་སོང་། ཡིན་ན་ཡང་ད་ང་ཚོ་སྦེལ་ཀོབ་ཞིག་ཁྱེར་ཡོད་དུས་ཕལ་ཆེར་འདྲ་བོ་ཞེ་པོ་མཐོང་གི་མི་འདུག་རི་འཁྱག་པོ་ཡིན་སོང་ཙང་། སྔ་དྲོ་དང་དགོང་མོ་ཅིག་དཔེ་འཁྱག་པོ་ཡོང་འདུག་གནམ་གཤིས་དེ་གྲང་མོ་རེད་འདུག་ཨ་ནི་འདི་ག་ལ་ཆར་པ་ཀོན་ཊི་ནིའུ་བབས་ཐུབ་ཀྱི་འདུག་འདི་ཡིན་པ་སོང་ཙང་ཨ་ནི་ཨའི་ཕོན་འདི་ད་བེ་ཊི་རི་དཔེ་ལོ་ཆགས་ཤག་འདི་བྱས་ན་ང་ཚང་མ་ཞིག་བསྟན་ཡ་རག་གི་ཡོད་ས་མ་རེད། ཡིན་ན་ངས་ཐུང་ངུ་ཐུང་ངུ་ཤོར་ཀི་ལིབ་དེ་ཚོ་ནི་ངས་ཀེབ་ཅར་བྱས་ནས་རྣམ་པ་ཚོ་ལ་སྟོན་ཡ་ཡིན། གང་ཐུབ་ཐུབ་རྣམ་པ་ཚོ་ཡག་པོ་བྱས་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ནང་ང་ཚོ་ད་གཞི་ནས་ལངས་ཡིན། ཨ་ནི་བིའུ་དེ་གཟིགས་དང་། ཨོ་རི་པོ་རི་བིའུ་དེ་གཟིགས་དང་ཚང་མ། ཨ་མོ། ལགས་སོ། ཨ་ནི་འདི་ལ་ཁོང་ཚོ་ར་མང་ཆེ་བ་མདང་དགོང་དགོང་མོ་ངས་སྟོན་བཞག་ཡིན་པ། ཨ་ནི་ར་མང་ཆེ་བ་དག་ས་རེད་འདུག་ར་ཆེ་བ་ཆེ་བ་དེ་ཚོ། ཨ་ནི་འདི་ལ་ར་ཆུང་བ་རེའུ། ཨ་ནི་ང་ཚོ་སྐད་ལ་ད་རེའུ་ལབ་ཀྱི་རེད། རེའུ། ཨ་ནི་ལུ་གུ་དང་འདི་འདྲ་གི་རེད། འདི་ནང་ལོགས་ད། ནང་ལོགས་ཡ། འདི་ནང་ལོགས་འདི་འདྲ་རེད་ད། འདི་འདྲ་རེད་ད། ལགས་སོ། ཨ་ནི་འདི་ནང་ཟེར་གྱི། འདི་ནང་ཕེབས་དང་། ནང་ནས་ཤ་ནས། དགོན་ལ་དབུས་བཟོད་པ་དང་མེས་བསྟན་འཛིན་ཆོས་མིན་གཉིས་ཡོད་མ་རེད། འདི་བྱས་ནས་ང་ཚོ་ཨ་ནི་without permission ང་ཚོ་འདི་ནང་སྟོན་གྱི་ཡོད་རེད། ལགས་སོ། ཨ་ནི་ང་ཚོ་སྤྱིར་བཏང་གྲོང་ལ་འདི་འདྲ་ཞིག་ཐེག་གི་འདུག་ནི་འདི་འདྲ་ཞིག་ཐེག་གི་འདུག་ཨ་ནི་ང་ཚོ་ད་ལྟ་ནི་ཁོང་ཚོས་ཇ་སྤྲད་སོང་རོགས། ཨ་ནི་འདི་འདྲ་ཞིག་ཇ་གཏོང་གི་ཡོད་རེད། འདི་འདྲ་ཞིག་ཇ་གཏོང་། འདི་ཚོ་ཁོང་མཆོད་བཤམས་རེད་འདུག་གྲོང་ལ་དཔེ་སྐྱིད་པོ་ཅིག་བསྡད་འདུག་ར། ཨ་ནི་ཁོང་ཚོ་ཨི་བི་དང་མེ་གཉིས་དཔེ་གྲོང་ལ་སྐྱིད་པོ་ཅིག་བསྡད་ཤག་མ་དཔེ་སེམས་པ་སྐྱིད་པོ་བྱས་ནས། ཨ་ནི་རི་དེ་ཚོ་སྣང་བ་ཐེངས་མོ། མ་གཞི་ནས་ང་ཚོ་ཡུལ་ལ་མང་པོ་བསྡད། མང་པོ་བསྡད་ར། ཨ་ནི་འདྲ་མི་འདྲ་ཅིག་མང་པོ་མཐོང་ཡོང་དུས་ཅིག་བསམ་བློ་འདྲ་མི་འདྲ་འདྲ་སྐྱེ་གི་ར། ཨ་ནི་ཧོབ་སི་འདི་འདྲའི་ཅིག་ཁུ་སིམ་པོ་འདྲ་བོ་སླེབས་དུས་དཔེ་སྣང་བ་སྐྱིད་པོ་ཡོང་གི་འདུག་ད་ཨ་མ་དངོས་གནས་ལ་ཡིན། དཔེ་སྣང་བ་སྐྱིད་པོ། ང་ཚོ་ད་མདང་དགོང་ཆུ་ཚོད་4་པ་སླེབས་སོང་ར། ཨ་ནི་དཔེ་སྐྱིད་པོ་བསྡད་ཡོང་གི། ཨ་ནི་དེ་མཉམ་དུ་ཁ་ལག་ར་བཟས། ཨ་ནི་ད་ལྟ་ཡང་ད་དེ་སྐྱིད་པོ་ཞིག་བསྡད་ཡོད། ད་དེ་ཟ་སང་དང་ཡང་ཨ་ནི་ཊེན་ཤན་ག་རེ་འདུག་ལབ་ན། ད་དེ་ཕོན་བེ་ཊི་རི་ལོ་བཞག་ནས་ཨ་ནི་ཡེ་དེ་སེན་སི་སྙིང་རྗེ་མོ་བིའུ་སྙིང་རྗེ་མོ་དེ་ཨ་ནི་ཀེབ་ཅར་བྱེད་ཡ་རག་གི་མ་རེད་བསམ་ན་དེ་སེམས་སྡུག་འདུག་ཡིན་ནའི་ཁྱད་པར་མི་འདུག་ད་ང་ཚོ་ད་མྱོང་རོགས། རྣམ་པ་ཚོ་ལ་ད་མྱོང་ཡ་གི་དེ་དཀའ་ལས་ཡོང་གི་རེད། ང་ཚོ་ད་སྐྱིད་པོ་འདུག་སྐྱིད་པོ་འདུག་ལ་སི་ཤི་ཤེ། ཧེ་ལོ། རྣམ་པ་ཚོ་ཞོགས་པ་བདེ་ལེགས་ཞུ་ཡིན་པ། ཨ་ནི་ད་དངོས་གནས་ཁོ་རང་དཔེ་སྐྱིད་པོ་རེད་འདུག་ད། ཨ་ནི་གྲོང་ལ་ཡོད། ཨ་ནི་དེ་ཕོན་ཅར་ཇི་བྱེད་ས་འདི་འདྲ་རེད། ཤེལ་ལེབ་ཆུང་ངུ་ནས་འདི་འདྲ་ཅིག་ཅར་ཇི་བྱེད་ཀྱི་འདུག་ཨ་ནི་ཕོན་བཏང་དུས་འདི་འདྲ་ཞིག་རེད་འདུག་ད། འདི་ཞིག་བཞག་ར། འདི་ནས་ཕོན་བཏང་གི་འདུག་ཁོང་ཚོ། ལ་སོགས་པ་འདི་མི་མཇེད་འཇིག་རྟེན་དག་པའི་ཞིང་ཁམས་སུ། ཐུགས་རྗེ་ཆེན་པོས་འགྲོ་བའི་དོན་ལ་གཟིགས། གང་ལ་གང་འདུལ་ཐབས་ཀྱིས་འགྲོ་དོན་མཛད། དེ་ལྟར་མ་བྱོན་ན་ན་དུས་གསུམ་གྱི། བླ་མ་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཆོས་སྐུ་ཀུན་ཏུ་བཟང་པོའི་དགོངས་པ་ཡིས། རྡོ་རྗེ་སེམས་དཔའ་དགའ་རབ་རྡོ་རྗེ་དང་། ཤེས་རབ་སེང་གེ་བར་དུ་བཞེངས་པ་དེ། དེ་དག་མ་བྱོན་ན་ན་དུས་གསུམ་གྱི། གཟུགས་ཅན་གྱི་བའི་བླ་མ་ལ་གསོལ་བ། འདིར་མི་དགེ་ཡུལ་དུ་སྣང་བ་ཡི། ཕྱི་ནང་སྣོད་བཅུད་ངོ་བོ་ཐམས་ཅད་ཀུན། སྣང་ཡང་བདག་འཛིན་མེད་པའི་ངང་ལ་ཞོག་སེམས་ཉིད་དག་པ་ས་ལ་ན་ཀུན། སྒྲ་དང་གསུང་དང་གྲགས་པའི་ངང་ལ་ཞོག་སྒྲ་དང་སྙན་ངག་མེད་པ་རྒྱལ་བའི་གསུང་། སྒྲ་དང་རྒྱལ་བའི་གསུང་ལ་གསོལ་བ་འདེབས། འདི་ལྟར་ཡེ་ཤེས་ཡུལ་དུ་གྱུར་པ་ཡིས། ཉོན་མོངས་དུག་ལྔ་དོར་བ་ཆེ། དངོས་སུ་ཆོས་ཀྱི་བློ་ཡིས་སྐྱེ་མེད་ཅིང་། འགྱུ་བ་རང་སར་ཤེས་པ་ཆོས་སྐུར་གྲོལ། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ཇི་ལྟར་བཟུང་བའི་ནང་དག་པ་ཡིས། སྣང་གྲགས་འཛིན་པ་སེམས་ཉིད་གྲོལ། བར་དོའི་ས་རང་ངོ་ཤེས་པ་དང་། བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དངོས་གྲུབ་རིན་པོ་ཆེ་རྣམ་པ་གསུམ་གྱི་སྤྱན་ལམ་དུ་མ་བྱུང་བ་ཐམས་ཅད་ཧཱུྃ་ཙམ་ངོ་ད་གོ་གྲངས་སོ། ད་ལྟ་གོ་ཁ་རིང་གི་རྒྱལ་བ་དགོངས་པའི་བརྒྱུད་པ་རིག་འཛིན་རིག་པའི་བརྒྱུད་པ་གང་ཟག་གཉིས་པོ་བརྒྱུད་པ། ས་བཅུའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་སྤྱན་ལམ་དུ་མ་བྱུང་བ་ཐམས་ཅད་ཧཱུྃ་ཙམ་ངོ་ད་གོ་གྲངས་སོ། རྒྱལ་བའི་བརྒྱུད་ཡེ་ཤེས་མཁའ་འགྲོ་དེ་ང་སྤྲུལ་པའི་རྗེ་མཁན་ཆེན་པོ་ཁྲོ་ཆེན་ཡན་ནོ་བ་ལ་མཁན་དྲག་པོའི་སྡིག་པ་ལ་སོགས་པ་གུ་རུའི་ལྷ་ཚོགས་རྣམས་ཀྱི་སྤྱན་ལམ་དུ་མ་བྱུང་བ་ཐམས་ཅད་ཧཱུྃ་ཙམ་ངོ་ད་གོ་གྲངས་སོ། འཇམ་དཔལ་དཔའ་བོས་པདྨ་སོགས་ཡང་དག་ཏུ་ཐུགས་རྗེ་ཡོན་ཏན་ཕུར་བ་ཕྲིན་ལས་མོ་དཔེ་དང་རྗེས་དྲན་ཆོས་འབྲེལ་མེད་པ་དྲང་སྔགས་ཀྱི་གྲུབ་པ་དམ་ཚིག་ཆོས་ཀུན་འདུས་ཀྱི་ངོ་བོ་རྡོ་རྗེ་དྲག་པོ་སོགས་ཀྱི་སྤྱན་ལམ་དུ་མ་བྱུང་བ་ཐམས་ཅད་ཧཱུྃ་ཙམ་ངོ་ད་གོ་གྲངས་སོ། གུ་རུ་ཚེ་ཡིན་གྱི་ཐུགས་རྗེ་ནི་ང་དཔལ་ལྡན་ཁྲོ་བོའི་དཀྱིལ་འཁོར་དང་བཅས་པ་རྣམས་ཀྱི་སྤྱན་ལམ་དུ་མ་བྱུང་བ་ཐམས་ཅད་ཧཱུྃ་ཙམ་ངོ་ད་གོ་གྲངས་སོ། སངས་རྒྱས་མཁའ་འགྲོ་རྡོ་རྗེ་མཁའ་འགྲོ་རིན་ཆེན་མཁའ་འགྲོ་པདྨ་མཁའ་འགྲོ་ལས་ཀྱི་མཁའ་འགྲོ་དམ་ཚིག་མཁའ་འགྲོ་སྣ་ཚོགས་མཁའ་འགྲོ་འཇིག་རྟེན་རྗེ་བཙུན་མཁའ་འགྲོ་ཤ་ཟ་མཁའ་འགྲོ་ལ་སོགས་པ་དཔའ་བོ་མཁའ་འགྲོ་རྣམས་ཀྱི་སྤྱན་ལམ་དུ་མ་བྱུང་བ་ཐམས་ཅད་ཧཱུྃ་ཙམ་ངོ་ད་གོ་གྲངས་སོ། ནག་པོ་ཆེན་པོ་ལྕམ་དྲལ་དཔལ་ཡེ་ཤེས་ཀྱི་མགོན་པོ་ཕྱག་བཞི་པ། ཡུམ་གྱུར་ཚེ་འདི་དབང་ཕྱུག་མ་ལས་མཁན་བྱ་རོག་གདོང་ཅན་ངར་མ་ནག་མོ་ཞལ་བཞི་མ་བཀའ་གཏེར་སེང་གེ་གདོང་པ་ཅན་ཟ་འདོད་ཆེན་པོ་ར་བོ་ལ་སྐྱེ་བོ་ཀུན་གྱི་དུས་ཤེས་ལ་སོགས་པའི་ཆོས་འཁོར་སེང་གེ་བསྟན་པར་སྐྱོང་བ་ཞལ་བཞི་པ། དཔའ་མགོན་དམ་སྲུང་རྣམས་ཀྱི་སྤྱན་ལམ་དུ་མ་བྱུང་བ་ཐམས་ཅད་ཧཱུྃ་ཙམ་ངོ་ད་གོ་གྲངས་སོ། འཁོར་དུ་ཁྲོ་བོ་འབུམ་གྱིས་བསྐོར། སྡེ་པོ་ཆེ་ལ་སྟོབས་པོ་ཆེ། ཕྱི་དོར་འདི་ཡི་ལྷོ་ཕྱོགས་ཀྱི། མདུན་ན་མདོག་ཅན་ཆེ་བཟང་ཤོག་དབང་རིགས་ཀྱི་བློན་པོའི་ནོར་མཆོག་ན། ཕོ་བྲང་ཆེན་པོའི་རྒྱ་མཚོའི་བར། ཟབ་ཅིང་རྒྱ་ཆེའི་མཚན་དང་དུ། རྒྱལ་བ་ཆེན་པོ་འཇིགས་མེད་བཟང་། འབུམ་གྱིས་བསྐོར། སྡེ་པོ་ཆེ་ལ་སྟོབས་པོ་ཆེ། ཕྱི་དོར་འདི་ཡི་ནུབ་ཕྱོགས་ཀྱི། མདུན་ན་མདོག་ཅན་ཆེ་བཟང་ཤོག་རིགས་ཀྱི་བློན་པོའི་བྱང་ཕྱོགས་ན། ཕོ་བྲང་ཆེན་པོའི་བྱང་ལྷོའི་ཆེ། ཟབ་ཅིང་རྒྱ་ཆེའི་མཚན་དང་དུ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས། སྐུ་མདོག་ལྗང་གུ་རྒྱལ་མཚན་ལྡན། ཅེས་ཅེས། བཀྲ་ཤིས་བདེ་ལེགས་ར་ཞུ་རོགས་ཀྱེ། ཨོ་ལགས་སོ་ལགས་སོ། ཅེས། དེ་ང་ཁོང་པར་རིང་ཡར་དང་ཨི་ཐེའུ་འདུག་ཟེར་རོ། ཨོ་ལགས་སོ་ལགས་སོ། ལགས་སོ་རྣམ་པ་ཚོ། ཨ་ནི་ང་ཚོ་ད་དེ་ལོག་འགྲོ་བཞིན་པ་ཡོད་གྲོང་ནས། ཨ་ནི་ངའི་བེ་ཊི་རི་དེ་ད་ཕུལ་ཞེ་དྲག་ཞིག་སྟོན་ཡ་རག་མ་སོང་། ག་རེ་བྱས་ན་ང་བེ་ཊི་རི་ཁོ་རང་པར་སེན་ཊི་ཡོད་རེད། འོ་འདི་ལ་ད་ལྟ་བེ་ཊི་རི་བཅུག་དེ་ཡེ་ལོ་ཆགས་སོང་། འདི་བྱས་ནས་དེ་ང་བེ་ཊི་རི་ཡག་པོ་བྱས་ནས་ཕུལ་ལི་སྟོན་ཡ་རག་མ་སོང་ར། ཡིན་ན་ཡང་ད།